བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཟླ་10པའི་ཚེས་23ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་རྟེན་གཞི་བྱས་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གངས་ལྗོངས་ཆོས་ལྡན་གླིང་ཞེས་པ་དེ་དབུ་འབྱེད་གནང་གི་རེད། ཕྱི་ཟླ་10པའི་ཚེས་23ཉིན་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་དབུ་འབྱེད་གནང་རྒྱུའི་མཛད་འཆར་སྔོན་དུ་གཏན་འབེབས་ཟིན་པ་ལྟར། སྔ་དྲོའི་ཕྱག་ཚོད་9དང་ཕྱེད་ཀའི་ཐོག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། དགེ་འདུན་པ་དང་མི་མང་བརྒྱ་ཕྲག་མང་པོས་སོ་སོའི་ལག་པར་མཇལ་དར་དང་དྲི་ཞིམ་སྤོས་སྣེ་སོགས་ཐོགས་ཏེ། དགའ་སྤྲོའི་རྣམ་འགྱུར་མངོན་བཞིན་དུ་༸གོང་ས་མཆོག་ཕེབས་བསུ་ཞུ་བཞིན་འདུག་ཕྱག་ཚོད་9དང་ཕྱེད་ཀའི་ཡོལ་མཚམས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་སྟེ་དགའ་ལྡན་ཆོས་ལྡན་གླིང་དབུ་འབྱེད་གནང་སོང་། དེའི་རྗེས་སུ་དགའ་ལྡན་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་གསར་བཞེངས་གནང་བའི་རྟེན་འབྲེལ་སྐུ་དང་གུ་རུ་རིན་པོ་ཆེའི་སྐུ། དེ་ག་ནང་བཞིན་སྤྱན་རས་གཟིགས་ཀྱི་སྐུ་ལ་༸གོང་ས་མཆོག་གིས་རབ་གནས་གནང་སོང་། དེའི་རྗེས་ཉིན་གུང་གི་ཕྱག་ཚོད་གཉིས་པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་འཛོམས་པའི་དད་ལྡན་མི་མང་4000ལྷག་ལ་བོད་མིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྐོར་ལ་བཀའ་སློབ་སྩལ་གནང་མཛད་སོང་། དེ་ཡང་ད་དེ་ལས་ཊོ་རོན་ཊོ་ལ་ཁྱུག་ཙམ་བསྡད་ལས་བྱས་ཨེ་རྒྱ་ནག་མི་མང་ཚོས་གུ་ཡངས་གོ་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། བྱས་ཙང་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་བོད་པ་ཟེར་ལབ་དུས་ཅིག་མི་དྲང་པོ་ཡིན་པ། ཅིག་སེམས་པ་བཟང་པོ། ཅིག་ཡ་རབས་སྤྱོད་པ་ཡོད་མཁན་དེ་འདྲའི་ཅིག་ལ་མང་པོ་ངོས་འཛིན་བྱེད་འདུག་དཔེར་ན་རྒྱ་རིགས་ནང་ནས་མང་པོ་ཅིག་བོད་པ་ཟེར་ལབ་དུས་མི་ཡ་རབས། ཞི་དུལ། ཅིག་བྱམས་བརྩེ་ལྡན་པ་ཅིག་རྒྱ་རིགས་ནང་ནས་མང་པོ་ཅིག་དོ་སྣང་ཡོང་གི་འདུག་བ། ངའི་བར་སྐོར་ད་ག་པ་ག་ལ་བོད་རུ་རེད། གང་ལྟར་རྒྱ་ནག་ནས་ཡོང་མཁན་རྒྱ་རིགས་དེ་འདྲ་མང་པོ་ཞིག་ངས་ཐུག་བསྡད་ཀྱི་ཡོད་རེད། ཨ་ཚོ་མང་པོས་ཟེར་གྱི་རེད། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་མང་པོ་ཞིག་ཟེར་གྱི་འདུག་བ། རྒྱ་གར་ནང་ལ་ཡིན་ནའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཐོག་མ་སུད་སི་ནས་རེད། ད་ཡུལ་གྲུ་ཚོ་ཁག་ཡུལ་གྲུ་ཚོ་ནང་ལོགས་ལ་བོད་པ་ག་འདྲས་ས་རེད་བྱས་ལ་ཡ་མང་ཆེ་བོད་པ་ལ་ཡ་དགའ་པོ་བྱེད་འདུག་བ། དཔེར་ལྟ་འདུག་ ས་ད་དེ་ང་ཚོ་མི་རིགས་གཟི་བརྗིད་རེད་ཤག་སོ་སོའི་མི་རིགས་དངོས་གནས་ཅིག་ཆོས་དང་རིག་གཞུང་ཕྱུག་པོ་ཡོད་མཁན་ཅིག་དང་། ཆོས་དང་རིག་གཞུང་ཕྱུག་པོ་དེ་དང་བརྟེན་ནས་མིའི་གཤིས་ཀ་བཟང་པོ་ཡོད་མཁན་ཅིག་ད་ཆགས་བསྡད་ཡོད་རེད། འདི་ང་ཚོ་བོད་མི་རིགས་ཀྱི་དངོས་གནས་ཅིག་སྤོབས་པ་སྐྱེ་ཡ་ཅིག་རེད་ཤག་མདོར་བསྡུས་ན་བོད་མི་ཚོས་སོ་སོའི་རིག་གཞུང་དང་མི་རིགས་ཀྱི་ཁྱད་ཆོས་ཕྱུག་པོ་ཇི་འདྲ་ཡིན་པ་དེ་ཤེས་དགོས་པ་དང་། ཡ་རབས་བཟང་སྤྱོད་ཀྱི་ཁྱད་ཆོས་བཟང་པོ་དེ་དག་མི་ཉམས་གཅེས་འཛིན་བྱེད་དགོས་པ་དང་། དེ་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་དེ་ཚན་རིག་དང་མཉམ་དུ་གོ་བསྡུར་བྱ་རྒྱུ་ཡོད་པ་དང་། སེམས་ཀྱི་ཚན་རིག་དང་ཀླད་པའི་ཚན་རིག་སོགས་ཀྱིས་ནང་ཆོས་ནས་ཚུར་འགྲེལ་བཤད་ལེན་ཡ་དང་། ནང་ཆོས་ལ་གདེང་འཇོག་བྱེད་ཀྱི་ཡོད་པ་ལྟར། བོད་པ་ཚོས་རང་ཉིད་ནང་པ་ཡིན་པ་ཙམ་གྱིས་མ་འགྲིག་པར། ཤེས་ཡོན་ལྡན་པའི་ནང་པ་ཆགས་ཐུབ་པ་དང་། སངས་རྒྱས་ཀྱི་ཆོས་ལ་དོ་སྣང་དང་སློབ་སྦྱོང་བྱེད་དགོས་ཡ་གལ་གནད་ཆེན་པོ་རེད་ཅེས་བཀའ་སྩལ་སོང་། ༸གོང་ས་མཆོག་གི་བཀའ་སློབ་གསན་མཁན་ཁ་ཤས་ལ་བཀའ་སློབ་གསན་པའི་རྗེས་སུ་ཁོང་ཚོ་སོ་སོར་ཚོར་སྣང་ག་རེ་བྱུང་ཡོད་མེད་སྐོར་བཀའ་འདྲི་ཞུས་པ། ནི་དེ་ཁེ་ན་ཌ་ཊོ་རོན་ཊོ་ལ་ང་ཨ་རིའི་མི་ནི་སོ་ཊ་ནས་ཡོང་ཡིན། ཨ་ནི་ལྷག་པར་དུ་ད་རེས་དེ་དབུ་འབྱེད་དེ་ལ་ང་རང་གཅིག་དེ་ཡོང་ཐུབ་པའི་གོ་སྐབས་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཁ་སང་ཡིན་ན་རེད། ད་རིང་ལྷག་པར་དུ་ང་ཚོའི་གི་སེམས་གཏིང་གི་ག་རེ་ཟེར་དགོས་རེད། རིག་གཞུང་འདི་སྦྱོང་བརྡར་གནང་ཡས་དང་། ཨ་ནི་ཀལ་ཅར་ལབ་ན་གཞས་འཁྲབ་རོགས་འཁྲབ་ཡས་དེ་མ་ཡིན་པ། ང་ཚོའི་གི་སེམས་ཐོག་ནས་འགྱུར་བ་བཏང་ཡས་དང་སེམས་ཡར་རྒྱས་བཏང་ཡས་དང་འདི་ནང་པའི་ཆོས་གཞི་བཟུང་ད་ག་ནང་བཞིན་དང་བོད་པའི་གི་རིག་གཞུང་འདི་གཙོ་བོ་འདི་རང་རེད་གསུངས་སོང་། ཨོ་འདི་གཙོ་བོ་ཅིག་ང་རེ་ཧ་གོ་སོང་ད་རིང་། You know, to express my feelings, I don't even know where to begin. Words can't express the joy that I felt today to see His Holiness once again after beginning this project when he was here and giving his blessings, to be in the middle of it, giving his blessings, and to hear that he's coming back for the finale, that's a blessing in itself. So hopefully I can be around when he comes around, and the joy and the light that he's shed to me personally, and I'm sure to many people, if not everybody around, will carry through for a very long time. And maybe it'll last till he comes back and give us even more inspiration. And if he ever sees this, I'd like to thank him for coming. As a Tibetan youth, he motivated us to be more involved and active in our community. Yeah, that's right. Thank you. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཊོ་རོན་ཊོའི་ནང་གི་ཉི་མ་གཉིས་པའི་མཛད་འཆར་ཁག་གི་ནང་ནས་གངས་ལྗོངས་ཆོས་ལྡན་གླིང་དབུ་འབྱེད་དང་བོད་མི་རྣམས་ལ་བཀའ་སློབ་ལམ་སྟོན་གནང་རྒྱུའི་མཛད་འཆར་ཁག་ཐོག་མཐའ་བར་གསུམ་དུ་ལེགས་པར་གྲུབ་སོང་བ། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཕྲན་པད་མ་སྟོབས་རྒྱལ་གྱིས་གནས་ཚུལ་ཕུལ་གྱི་ཡོད།